ཨོ་ཁེ། ད་ང་ཚོ་དེ་ད་ལྟ་གཤམ་འགྲམ་ལེན་པ་རིག་འཛིན་ཕོ་གསར། བཀྲ་ཤིས་བཀྲ་ཤིས། ད་དེ་ང་ཚོ་ཁོ་ཚོ་གི་པ་ནིར་པོ་ཀོ་ར་དང་སག་ད་ཅིག་སྤྲད་སོང་། ང་ཁ་སང་ད་ལྟ་ཁོ་ལ་སྙིང་རྗེ་ད་ལྟ་ང་ཚོ་རོགས་པ་ཅིག་ཡོད་རེད། འོ་འདི་གི་སྐྱེ་དམན་གྱི་ཕྱི་རྒྱལ་ལ་ཡོད་རེད། སྒོར་མོ་ཁྲི་གཅིག་ཅིག་བསྐུར་སོང་། འོ་འདི་ད་ལྟ་སྐྱེས་སྐར་ལེན་པ་རིག་འཛིན་མཉམ་དུ་ལ། ག་འདྲ་འདུག་རིག་འཛིན་དེ་ཐེངས་མ་དང་པོ་སླེབས་པ་རེད་ད་ཚོ། ཅིག་ཁ་ལོ། ང་ལྟད་མོ་ལྟ་གི་དེ་ར། དེ་ད་ཁ་ཁ་དེ་ཡ། ལྟད་མོ་ལྟ་དུས་ད་དེ་ཞུ་ཞུ་ཕི་ལིང་ད། དེ་ལས་ར་ནི་རེད། ར། ཅིག་སྤུ་གུ་ཤ་ཚ་ད། ཨོ་དེ། ཁོ་མཐོང་ར་སེམས་པ་འདི་བྱེད་དུ་ཁ་ལེ། ཅིག་འཚབ་འཚབ་རུ་ཞིག་ད་ཚབ་ཚབ་རེད། ཡིན་ནའི་ད། ད་ལྟ་བར་དུ་ང་རང་ཚོ་ཅིག་བོད་པ་གཅིག་པ་ཡིན་ན་སུ་ཡིན་ནའི་ཚང་མ་ལོ་ཅིག་པེ་ཤ་བཏང་ཞིག་རོགས་པ་བྱས་ཤིག་འགྲོ་ས་ནོར་མི་འདུག་ད། འགྲོ་ས་དངོས་གནས་བ་ནོར་མི་འདུག་ཡོ། དེ་ལས་ན་ཡང་ཚོར་བ་ཁ་ཁ་འདུག་ད། ལྟད་མོ་ལྟ་རྒྱུ་གི་ཚོར་བ་དང་། དེ་ལས་ནི། དེ་ལས་རུ་ཨ་ནི་ཡང་ཕི་ནི་ཤི་འདུག་དངུལ་སྤྲད་ན་ཅིག་ཁོ་ཕངས་ས་མ་རེད་ཡོ། མི་ཡ་ཤི་དོ་དོགས་པ་ཚ་བོ་འདུག་ཆོས་ཡོད་ལ་མེད་ལ་འགྲོ། དྲན་རྒྱུ་བེའུ་འདུག་དེ་ལས་ན་ཨ་ནི་ཧང་སོ་ཕལ་ཆེར་ཀོན་ཌི་ཤན་ཞིག་འདུག་རེད་བ། དཔེ་དཀའ་ལས་འདུག་ནི་ཅི། རེད་རེད། ད་ད་ལྟ་སྤུ་གུ་ཁོ་རང་ཁ་སང་ངེད་ཀྱི་ཨབ་ཌེཊ་ད་བྱེད་ས་རེད། མིག་ཤེལ་ཡག་པོ་གྱོན་གྱི་འདུག་ཨ་ནི་མིག་གཅིག་འདི་ཡག་པོ་མཐོང་། ད་ཁོང་ཚོ་སང་ཉིན་གནངས་ཉིན་ཕར་ཧའེ་དར་བཱད་ལ་ཡང་སྒོ་ནས་ཅེག་བྱེད་ག་འགྲོ་ཡ་རེད་ར། ད་ལྟ་ཏིས་དེ་ཡང་རིག་འཛིན་ང་གཉིས་ཇ་བཏུང་། འདུག་བྱས་ནས་ཕར་ལོག་འགྲོ་ཡ་པ། ད་དེ་དངུལ་དེ་སྤྲད་དགོས་བསམ་སོང་། དངུལ་དེ་ངས་ཨོན་ལན་དུ་ཁ་ཐུག་བཏང་བཞག་དགོས་བསམ་ས། Hello. नमस्ते। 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 ज्यू गर्दैन, ज्यू। त्यहाँ, त्यहाँ। ल, ल, ल। बस भयो। अच्छा। ल, चामल दिनु, आइज, आइज। आइज, इ, इ। འདི་ཁོ་རང་ཚོ་ཞིང་ཁ་རང་ནས་འདི་རེད་ཟེར་བ། ཅི་ཞིང་ཁ་འདི་ཁ་རང་ཚོ། ཅི་ཞིང་ཁ་ལག་ལ་སི། ས་རྡོ་ཅིག་ལ་སི། ཞིང་ཁ་ནས་འདི་བྱེད་དགོས་རེད། འདི་འདི་ཁྲི་སི་པི་འདུག་ར་ཚོས་སི། འདི། ཁོ་ཚོ་ཡང་སྐྱར་དེ། སྣོད་ཆས་བཟོ་ཅིག་ན་ཕི་ཉིང་ཞུན་ད། དེ་སྦྱང་བར་དུ་ཨང་སོང་ཞེས། ང་ཚོ་ཐེབས་ཏེ་བར་བྱ་ཞུ། दूसरा बोले अंदर किचन है ना? चिटिक तो है। हाँ, पूरा बर्तन कप सब। དེ་འདུག་ད་ང་ཚོ། བོད་དེ་བར་དུ། ད་ན་ལ་དྭགས་ལ་དྭགས་དང་། ད་ང་ཚོ་ཡུལ་མོ་ལ་ས་མཚམས་ཁུལ་ལ་མི་ནང་དོ། ཁོ་ཚོ་འོ་ན་ཞིག་དོ་དཔེ་གཙང་མ། ཐབ་ཚང་གཙང་མ་ཉལ། Cheers. Cheers. No. Cheers. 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 འདི་ཞིམ་པོ་རེད། པ་ནིར་ག་ཅི་རེད་ད། ལོ་གཅིག་དང་ཧ་ལ་སོ་ཟླ་བ། ལོ་གཅིག་དང་ལོ་གཉིས་མ་ཟིན་ཟིན་ཡ། མཇུག་མ་ལོ་གསུམ་བཞི་ཆགས་ར་ནི་ད་ར། སློབ་གྲྭ། ང་ཚོ་འདི་སུ་ཡོད་ན་དེ། སྐྱབས་མགོན་རིན་པོ་ཆེའི་སྐུ་པར། མཆོད་གཤོམ། ཉེན་སྐྱོབ་ཐིག་བོར་དང་རྟག་པ། ཨོ་ཁེ། ད་ང་དེ་ཁོང་ཚོ་ལ་ད་ལྟ་དངུལ་དེ་འདུག་སེ་སྤྲད་རོ། ཨ་ནི་སྒོར་མོ་10000་ཡོད་རེད་རོ། ཨ་ནི་10000་དེ་ཁ་ཚ་ངའི་རོགས་པ་མིང་མ་འབོད་ལ་སོ། ཨ་ནི་ཁོང་ཚོ་ཕྱི་ལོགས་ནས་འདུག་སེ་ཁུར་རེད། སྙིང་རྗེ། ཁོང་ཚོ་གིས་ད། ད་ལྟ་ཏ་རིག་24 को निकलना है ना यहाँ से। 24 ལ་ཁོང་ཚོ་དེ་ནི་ཕ་26 ལ་ཨེ་པོའིན་མེན་རེད། 26 ལ་ཁོང་ཚོ་ཨེ་པོའིན་མེན་འདུག་རོ། སྤུ་གུ་ཅིག་ཨ་ནི་འོན་ཏེ་ལ་ཡང་འགྲོ་སོང་ད་ཕན་ཐོགས་རོ། སྙིང་རྗེ། ད་ཁོང་ཚོ་གི་དངུལ་མང་ཆེ་བ་བརྒྱ་ཆ་མང་ཆེ་བ་དེ་སྤུ་གུ་རང་ལ་དཔེ་ཆ་བཏང་ཚར། ད་700000་གི་རོ། ཨ་ནི་ཡང་རྣམ་པ་ཚོ་ཁ་ཚ་ངེད་ཀྱི་བི་ཌིའོ་ཌི་ཊེལ་བཟོས་ཡོད་རོ། ཨ་ནི་འོན་ཏེ་ད་ད་ལྟ་ཁོང་ཚོ་དངུལ་དེ་འདུག་སེ་ནི་བཏང་བཞག་ཡོད་རོ། हजुर। हजुर। यहाँ चाहिँ त्यहाँ होइन, त्यहाँ। हो गया, है ना? भोगो, हजुर, भोगो। རུག་མ་ཡ་ཡིན་ན། ཨོ་ཁེ་བཏང་ཚར་སོང་། ཨ་ནི་གཤམ་ཁོ་རང་རེད། और जिसने पैसा भेजा है उसको कुछ बोलना चाहते हैं? धन्यवाद। धन्यवाद चोचो को बहुत बहुत, है ना। इतना मेरे बच्चे के लिए बहुत लोगों ने हेल्प तो पहले से किया है, फिर भी अपने बाद में कंडीशन देख के, चोचो को वीडियो देख के आपने हेल्प किया, उसके लिए बहुत बहुत धन्यवाद तहे दिल से, है ना। ठीक है, अभी कब निकल रहे हो? 24 को निकल रहे हो? हाँ जी, ये आने वाला 24 को यहाँ से निकलेंगे दिल्ली। अच्छा, और 25 को दिल्ली पहुँचेंगे। अच्छा, अच्छा। फिर दिल्ली से हैदराबाद के लिए फ्लाइट का टिकट किया ना। उनको बच्चे के लिए थोड़ा तकलीफ है, मतलब ट्रेन में आना जाना ना। जाते बारी फिर फ्लाइट में जाएंगे, फिर वहाँ से अच्छे से चेकअप करेंगे। हाँ। आते बारी फिर देखेंगे ट्रेन वगैरह का है ना, वहाँ से टिकट वगैरह। पता नहीं, थोड़ा रुकना होगा अभी इसका, अभी उसका दूसरा आर्टिफिशियल वाला भी इस बार लगाएंगे। हाँ, चेक करना होगा उसको और बेहोश करके देखना होगा दोनों ना इस बार। फिर अभी और रुक सकते हैं 15 दिन, एक महीने भी रुक सकते हैं, 2-3 हफ्ता। फिर उसके बाद फिर इस बार जाके अगली बार वो थोड़ा लंबा गैप, हाँ, 6 महीने के बाद शायद बोलेंगे उसको ना, खाली चेकअप के लिए। हाँ। बाकी तो नॉर्मल उसका ट्रीटमेंट वगैरह तो हो गया। अच्छा, अभी अच्छा इम्प्रूवमेंट अच्छा हो रहा है ना? इम्प्रूवमेंट बहुत अच्छा है अभी तो। हाँ, अभी सब देख रहा है, पूरा घूम रहा है ना? हाँ, अभी तो सारा ये देखो इधर उधर सब पता लग रहा है ना उसका, हाँ। कलर वगैरह हो गया, हाँ। सब कुछ पता लग रहा है उसको। ठीक है, बहुत बहुत मेरे को तो बहुत खुशी हो रहा है। जी, हम भी बहुत खुश हैं चोचो की वजह से और आप लोग सारे लोगों का मैं अकेला नहीं है, सब हमारा टिबेटन है ना, मिलजुल के, है ना? टिबेटन यूनिटी, सारे लोगों ने हेल्प किया ना, अच्छा, तहे दिल से। चलो, ठीक है। हाँ जी, धन्यवाद सबको। हाँ, ये भी बहुत सही बनाया है, ये बनाया रूपसा और बनाने वाला, खाने वाला। खाने वाला, बनाने वाला, खाने वाला। ཨོ་ཁེ་ལགས་སོ། ཨ་ནི་འདུག་སེ་འགྲོ་ཡ་རོ། ཨ་ནི་རིག་འཛིན་ང་གཉིས་ད་ལྟ་དངོས་གནས་ཡག་པོ་བྱུང་སོང་། ཨ་ནི་ཁ་སང་སྒོར་མོ་ཁྲི་1་བསྐུར་རྒྱུ་འདི་ད་ལྟ་ཨོན་ལའིན་ལ་འདུག་སེ་བཏང་ཚར་ཡིན་རོ། ལགས་སོ། ཨ་ནི་དམིགས་བསལ་དེ་འདྲ་གང་ཡང་ལབ་ཡ་མེད་རོ། ཨ་ནི་རྣམ་པ་ཚོ་ངོས་ནས་ཡང་ད་དུང་ཅིག་ཁོ་རང་ཚོ་ལ་ཡང་ཅིག་གི་སོ་སོ་གི་ཅིག་གི་ཡང་ཅིག་བྱེད་ཀྱི་འདོད་པ་འདྲ་ཡོད་ན་ང་ཟུར་ལ་ད་དུང་འབྲེལ་བ་བྱེད་རོགས་བྱེད་རོགས། ཁོ་རང་ཚོ་ད་ལྟ་འདི་ཐེངས་མ་གཅིག་ཁ་སང་ཉི་མ་ང་ཚོ་ཞལ་འདེབས་སློང་རེད། ད་ལྟ་ཞལ་འདེབས་དེ་འདྲའི་སློང་དགོས་མ་རེད། ད་ཡང་ཁྱོད་རང་ཚོ་ངོས་ནས་ཡང་ཅིག་ཁོ་རང་ཚོ་ལ་ད་དུང་རོགས་པ་བྱེད་ཀྱི་འདོད་པ་ཡོད་ན་ང་ཟུར་ལ་འབྲེལ་བ་བྱེད་རོགས་བྱེད་རོགས། དངོས་གནས་ཕན་ཐོགས་ས་རེད། ད་ལྟ་ཁོ་ཚོ་གི་དངུལ་ནང་ལོགས་ནས་དངུལ་བརྒྱ་ཆ་70་ལྷག་ཅིག་དངུལ་འགྲོ་ཚར། འབུམ་12་ནས་འབུམ་བརྒྱད་དགུ་འགྲོ་ཚར་འདུག་རོ། རྣམ་པ་ཚོ་གཟིགས་གཟིགས་བྱེད་ད་རོ། ད་ག་རང་ལབ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། གཅིག་ལྷག་སོང་རིག་འཛིན་ལབ་ཡ། ལྷག་མ་སོང་། ལྷག་མ་སོང་། ད་ཞལ་འདེབས་བཏང་མཁན་ཚང་མར་ཐུགས་རྗེ་གནང་ལ་ད་ཧ་ལོ་ཞིག་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་རོ། དངོས་གནས་ཁྱེད་རང་ཚོ་གི་ཞལ་འདེབས་བཏང་རྒྱུ་འདི་འགྲོ་ས་ས་ཆ་ནོར་མི་འདུག་ཟེར་ཞུ་ཡ་ཡིན། ད་ག་རང་རེད། ཨོ་ད་སྤྱིར་བཏང་ད་མི་ཚང་མ་ཞལ་འདེབས་སྤྲད་དགོས་ར། ས་གནས་ག་བ་ནས་མི་ཚང་མས་དཔལ་འབྱོར་གནས་བབ་ཁག་ཁག་ཁག་ཡོད་ར། ཁ་ཤས་དཔལ་འབྱོར་ཅིག་ཞན་པོ་ཡོད་དུས་ག་ལ་ཅིག་འཕྲོད་བསྟེན་ཐོག་ནས་ནས་རེད། ཡང་སོ་སོ་ནང་གི་གནས་སྟངས་ཐོག་ནས་ནས་ཚང་མ་ལོ། ང་ཚོ་ཚང་མ་གང་ག་ལོ་གི་ཧ་རུ་བོ་རུ་བྱེད་ཀྱི་འདུག་ཚང་མ་གི། སོ་སོ་གི་དཔལ་འབྱོར་ལྟ་གི་ལྟ་གི་བྱས་ནས་སོ་སོ་གི་ཅིག་མང་པོ་སྤྲད་མ་ཐུབ་ནས་སོ་སོ་གི་དོད་བྱེད་རོ། དོད་ཚང་མ་སྤྲད་དུས་ག་ལ་མི་ཚང་མས་གི་དོད་ཏོག་ཙམ་སྤྲད་དུས་དོད་ཅིག་རྡོག་རྡོག་ཡག་པོ་ཆགས་དུས་མི་གཅིག་ལ་ཕན་ཐོགས་འདུག་རེད་རེད། ཐིགས་པ་ས་རྒྱ་མཚོ། རེད་རེད། དེ་བྱེད་དུས་ག་ལ་ཡང་འདི་བྱེད་སྟངས་སྙིང་རྗེ་མོ་མཐོང་སོང་ང་ཚོ་སྤྱི་ཚོགས་ཡ། འདི་ང་ཚོ་ཡང་བསམ་བློ་བཏང་དགོས་ཆགས་ད། ད་འདི་ནང་ལ་ཡང་མི་ཁ་ཤས་སྙིང་རྗེ་ཡོད་ར། སྙིང་རྗེ་སེམས་སྡུག་ཅག་ཡོད་མ་རེད་དེ། བསམ་བློ་བཏང་ཕྱོགས་ཡང་ཕུ་སུ་དོག་པོ་འདུག་ཡིན་གཅིག་མིན་གཅིག་རོགས་པ་འདི་ཅིག་བོད་པ་རང་ལ་བྱེད་དགོས་རེད་ལབ་སོང་། སྤྱིར་བཏང་ད་རེད། ད་ང་རང་ཚོ་བོད་པ་ཡིས་བོད་པ་ལ་བྱེད་དགོས་རེད། ད་གནས་སྟངས་མཚམས་མཚམས་འདུག་སོ་སོ་རྩ་ལ་ཡོད་རྒྱུ་གནས་སྟངས་འདི་འདི་ཕི་བོད་པ་མཚམས་མཚམས་བོད་པ་ཁྲིད་མི་འདུག་རྒྱ་གར་དང་ཧ་རན་ཁྲིད་འདུག་ཚང་མ། ད་ཁོ་ན་ཀོ་ལེ་གལ་གྱི་ཐ་ན་ཡུ་ཊུབ་པར་ཁ་ཤས་ཅིག་ནས་རེད། ལྷོ་ཕྱོགས་དེ་བ་ད་མང་པོ་ཅིག་བྱེད་དུས་ག་ལ། སོ་སོ་གནས་སྟངས་སོ་སོ་ལས་དང་བསོད་ནམས་ཀྱི་ད་གནས་སྟངས་ག་བར་ཁྲིད་མ་ཁྲིད་གོ་ཐུབ་མ་ར། འདིའི་གནས་སྟངས་མ་ལྟ་བ་བྱས་ན་ཁོ་རང་ཁོ་སོ་སོ་གི་ཡང་བསམ་བློ་ཚོད་དཔག་ཞིག་རྒྱག་ཤེས་ད་དགོས། བོད་པ་ལ་བྱེད་དགོས་རེད་ལབ་འགྲོ་ཁྱེད་ཚང་། དེ་ནས་གང་ལྟར་ངས་འདི་སྡུག་པ་དང་ཡག་གི་ལབ་ཡ་ཐོག་གལ་ཡོད་མ་རེད། དེ་ནས་ང་ཚོས་ཀྱི་སཔོར་ཊི་བྱེད་ཀྱི་ཡོད་རེད། སཔོར་ཊི་བྱེད་མཁན་མང་པོ་ཡོད་རེད། ག་བ་སང་སཔོར་ཊི་བྱེད་དགོས་རེད་མི་ཚང་མས། ཨ་ནི་ལྷན་རྒྱས་གང་ག་ལོ་ལ་ཅིག་སོ་སོ་ནུས་པ་དང་ལྕོགས་ཚད་ལ་དཔག་པའི་ཅིག་བྱེད་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོང་ཚོ་ད་རིང་24་རྩ་5་ལ་མར་ཐོན་འགྲོ་ཡ་རེད་དོ། ལྷོ་ཕྱོགས་ལ་ཧེ་དར་བཱད་དུ་ཐོན་འགྲོ་ཡ་རེད་དོ། དེ་དུས་ག་ལ་ཡང་དཔལ་འབྱོར་གྱི་གནས་བབ་ཅིག་འཕྲད་མ་སྲིད་མ་རག་དཀའ་ངལ། དེ་དུས་ག་ལ་ཡང་རྣམ་པ་ཚང་མ་ལོ་འགོ་ནས་ཡང་ང་ཚོ་ཊིམ་གཅིག་གི་ངོ་བོ་ལ་ཡིན་པའི་ཐོག་ནས་ཡང་ཅིག་ག་བ་ལ་བཞུགས་ཡོད་ནས་སོ་སོ་དཔལ་འབྱོར་གྱི་ཅིག་ཀོན་ཊི་བི་ཡུ་ཤན་ཆུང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 ་ཅིག་བྱེད་ཐུབ་ན། ཨ་ནི་གང་ག་ལོག་གི་རྡོག་རྡོག་མཉམ་རུབ་བྱེད་དུས་ག་ལ་ ཁོ་ཚོ་ལ་སྤུ་གུ་དེ་ལ་ཕན་གྱི་རེད་བ། རེད་རེད། ཨ་ཤེ། ཁོ་རང་ད་འགྲིག་འགྲོ་གི་རེད་དེ་མི་རྒན་པ་ནི་སྤུ་གུ་ཁོ་ལོ་གཅིག་དང་ཕྱེད་ཀ་ལ་སྡོད་དགོས་ད་ན་མི་ཚེ་མང་པོ་སྐྱེལ་ལྷག་ཡོད་རོ། ད་མིག་གཅིག་གདངས་ཚར་དོ། ད་མིག་གཅིག་གདངས་རྒྱུ་དེ་ད་ན་ཏག་ཏག་ཞིག་མི་འདུག་ཡིན་ལ་མིན་ལ་འགྲོ་ད་དེ་མིག་སྒོ་ནས་ཡག་པོ་ཞིག་གདངས་ཐུབ་ན། དེ་ལོ་གསུམ་བྱེད་དུས་སྐོར་ལ་ཡང་ཁོ་སློབ་སྦྱོང་བྱེད་ལ་ཕན་ཐོགས་རོ། དེ་ནས་འདུག་ག་ལྷན་རྒྱས་གང་ག་ལོ་ལ་ངས་ཐུགས་རྗེ་ཆེ་ཞིག་ཞུ་ཡ་ཡིན། ལགས་སོ། ཡ་ཡ་རིག་འཛིན་ལགས་དེ་ད་ག་རང་རེད་རོ། ཨ་ནི་སྤུ་གུ་གཅིག་ལ་མིག་སྦྱིན་པ་འདྲ་བོ་རོ། དང་ང་རང་གི་ཞེ་པོ་རྫིག་པོ་བྱེད་བཞག་ཡོད་ལབ་ཀྱི་མེད་ད། ང་ཚོ་ཚང་མ་གི་ཆེད་རོ། འདིའི་འབྲས་བུ་འདི་ད་ལྟ་མིག་མཐོང་ལག་ཟིན་རེད་ད་རོ། མིག་མཐོང་ཡ་ཡོད་འབྲས་བུ་འདི་རོ། འོ་འདི་རེད་ད། འདི་ཚེ་ཕྱི་མ་ཁྱེར་འགྲོ་ཡ་འདི་ད་ག་རང་རོ། འདི་ལྷག་གཞན་པ་ཁྱེར་ཡོད་མ་རེད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བཱའི་བཱའི་ལབ། བཱའི་བཱའི་ལབ། བཱའི་ག་ནུ། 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 བཱའི། བཱའི། བཱའི་ག་ནུ། བཱའི། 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 བཱའི་ག་ནུ། ཨ་ཅག་བཱའི་ག་ནུ་ཟེར། བཱའི་ག་ནུ། ལ་ཚང་མ་བཱའི། ཅི་ཅི་ཅི་ཅི། ཧ་སྟ། ཧ་སྟ། ཨ་ཆུ་ཨ་ཆུ། ཨ་ཆུ་ཨ་ཆུ། སི་རི། ཧེ་སི་རི། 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 ན་མ་སྟེ། ན་མ་སྟེ། ན་མ་སྟེ་ག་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 ཨ་ཆུ་ཆུ་ལ། ཨ་ཆུ་ཆུ། ཧེ་ལོ་ག་ན། ཧེ་ལོ་ག་ན། ཨ་ཅེ།